རྒྱལ་བ་རིན་པོ་ཆེ་སྐུ་ཁམས་བདེ་པོ་ཡོང་བར་ཞུ། ཁོང་གི་སྐུ་ཚེར་གེགས་བར་ཆད་མ་ཡོང་བར་ཞུ། ཁོང་གི་ཐུགས་དགོངས་མཐའ་དག་ལྷུན་གྱིས་འགྲུབ་པར་ཞུ། ཁོང་སྐུ་འཚོ་བཞུགས་ནང་བོད་ཀྱི་བདེན་མཐའ་གསལ་བར་ཞུ། བོད་ལ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཞུ། ངའི་བུ་རབས་ཚ་རྒྱུད་རྣམས་བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་མཁན་ཤ་སྟག་ཆགས་པར་ཞུ། རྨོ་ལགས་ཀྱི་སྨོན་ལམ་ག་དུས་ཡིན་ཡང་རིང་ང་ལ། སྨོན་ལམ་ཡག་པོ་རྒྱག་དགོས་རེད་བུ་མོ། ལགས་སོ་རྨོ་ལགས། རྨོ་ལགས་གཟིགས་དང་དེ། ངས་ཀྱང་བོད་ཀྱི་རྒྱལ་དར་ཆུང་ཆུང་ཞིག་འཁྱེར་ཡོད། ཏག་ཏག་རེད། རྒྱལ་དར་ག་དུས་ཡིན་ན་གུས་ཞབས་ཀྱི་ཐོག་ནས་ཡར་ཁ་ཐུག་འཁྱེར་དགོས་རེད་ད། ལགས་སོ་རྨོ་ལགས། ཨ་མ་ལགས། ཨ་མ་ལགས་གསོལ་མགྲོན་སྙུང་གི་འདུག་གསུངས་ཡིན་པ། ད་ལྟ་ག་འདྲས་འདུག་སྡུག་ག་རང་མི་འདུག་ཨ་མས། སྙུང་ན་མ་ཕེབས་ན་འགྲིག་གི་འདུག་ག། ང་གྲོད་ཁོག་ཏོག་ཙམ་ན་བ་ལ་ག་རེ་ཧ་ལས་ཡོད་རེད་བུ་མོ། བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་དཀའ་ངལ་མདུན་ལ་ངའི་དཀའ་ངལ་དེ་ཧ་ཅང་ཆུང་ཆུང་རེད་ཨ་མས། རེད་རེད་ཨ་མས། ཏག་ཏག་རེད། རྨོ་ལགས། ཨ་མ་ལགས་སྙུང་ན་སྐུ་ལས་ཡོད་རེད་པ། དོན་དག་ཆེན་པོ་སྒྲུབ་པའི་ཆེད་དུ་དཀའ་ངལ་ཆེ་ཆུང་ལ་གདོང་ལེན་བྱེད་དགོས་རེད། ལགས་སོ་རྨོ་ལགས། ཡ། ད་ང་ཚོ་མཛད་སྒོ་ཐད་དོ། རྨོ་ལགས། ང་ཚོ་ཚང་མས་གོས་ཆ་ཚང་ནག་པོ་ཤ་སྟག་གྱོན་འདུག་པ། གསུམ་བཅུའི་དུས་དྲན་ཉིན་ཡིན་གཅིག་མིན་གཅིག་ཚང་མས་ནག་པོ་གྱོན་དགོས་རེད་པས། བསྟན་འཛིན། ང་རང་ལ་ཆ་བཞག་ན་ཚོན་མདོག་ནག་པོ་དེ་མྱ་ངན་དང་ངོ་རྒོལ་མཚོན་གྱི་ཡོད། ཨ་ལས། ད་རིང་གི་ཉིན་མོ་ང་ཚོའི་ཕ་ཡུལ་བོད་ལ་བོད་མི་མང་པོ་དམར་གསོད་བཏང་བ་རེད། སྙིང་རྗེ། ཁོང་ཚོའི་ཆེད་དུ་མྱ་ངན་དང་རྒྱ་ནག་དམར་པོའི་གཞུང་གིས་མུ་མཐུད་ནས་སྙིང་རྗེ་མེད་པའི་ཁྲིམས་འགལ་གྱི་བྱ་སྤྱོད་ཚད་ལས་འདས་པ་སྤེལ་གྱི་ཡོད་པ་དེ་དག་ལ་ངོ་རྒོལ་བྱེད་ཀྱི་ཡོད་པ་མཚོན་གྱི་ཡོད། ཨ་ལས། འོ་འདུག་གཟིགས་དང་རྨོ་ལགས། མི་གཞན་མང་པོས་ཀྱང་གོས་ནག་པོ་གྱོན་འདུག། ཨ་ལས། འོ་འདུག། རྨོ་ལགས། ངས་གོས་ནག་པོ་ནག་རྐྱང་གྱོན་པ་དེ་མྱ་ངན་དང་ངོ་རྒོལ་མཚོན་གྱི་ཡོད་པ་དེ་རིང་གཞི་ནས་ཤེས་སོང་། ཡིན་ནའི་མི་འགའ་ཤས་ཀྱིས་དེ་འདྲ་གྱོན་མི་འདུག་ག། གོས་ནག་པོ་ནག་རྐྱང་གྱོན་དགོས་པའི་བཀའ་གཏོང་མཁན་སུ་གང་ཡོད་མ་རེད། འདི་སོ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 འི་བསམ་ཚུལ་དང་འདོད་པ་རེད། པཱ་ལགས། པཱ་ལགས། མཚམས་རེ་ང་ཚོའི་གོས་ཐུང་དང་འོག་འཇུག་ནག་པོ་གྱོན་གྱི་ཡོད་པ། རེད་རེད། ཡིན་ནའི་ཡང་གོས་ཆ་ཚང་ནག་པོ་གྱོན་གྱི་མེད་པ། ཨ་ལས། འོ་རེད། གོས་ཀྱི་ཚོན་མདོག་དེ་ལུང་པ་སོ་སོ་སོའི་གནས་སྟངས་དང་རིག་གཞུང་ལ་ཁྱད་པར་ཡོད་རེད། རེད་རེད། སྤྱིར་བཏང་གོས་ནག་པོ་ནག་རྐྱང་གོན་ན་མྱ་ངན་མཚོན་གྱི་ཡོད་རེད། ཨ་ལས། རེད། སོང་ཙང་ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་10ཉིན་རྒྱ་ནག་དམར་པོའི་གཞུང་གིས་ང་ཚོའི་ཕ་ཡུལ་བོད་ལ་ཡ་དྲག་པོའི་བཙན་འཛུལ་བྱས་པ་དང་། ང་ཚོ་བོད་རིགས་སྤུན་ཟླ་མང་པོ་དམར་གསོད་བཏང་བ་དེ་ལ་ཡ་ང་ཚོས་ད་དུང་ཡང་མྱ་ངན་རྗེས་དྲན་བྱེད་ཀྱི་ཡོད་པའི་རྣམ་འགྱུར་སྟོན་གྱི་ཡོད་རེད། ཨ་ལས། ལོ་མང་པོ་ཕྱིན་འདུག་ག། ཅོ་ཅོ། ལོ་ག་ཚོད་ཕྱིན་འདུག། ལོ་67ཕྱིན་འདུག། རེད་རེད། ལོ་མང་པོ་དེ་འདྲས་ཕྱིན་ཀྱང་ང་ཚོས་ཉིན་འདི་དྲན་པ་བརྗེད་མེད་པ་བསྟེན་གྱི་ཡོད་རེད། ཨ་ལས། དེ་ང་རང་གི་གྲོགས་པོ་ཚོ་ལ་ལབ་ཀྱི་ཡིན། ཁོ་ཚོས་ཀྱང་གོས་ནག་པོ་གྱོན་གྱི་རེད་པ། བྱས་ན་ངས་ཀྱང་ང་རང་གི་གྲོགས་མོ་ཚོ་ལའང་ལབ་ཀྱི་ཡིན། ཏག་ཏག་རེད། རྨོ་ལགས། ངས་དྲན་གྱི་འདུག། ང་ཚོ་ནང་མི་ཚང་མ་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དང་སྐད་འབོད་ལ་རྟག་པར་ཕེབས་ཀྱི་ཡོད་པ། རེད་རེད། བསྟན་འཛིན། སྔ་མ་ཁྱེད་རང་དམར་འབྱར་དང་ཆུང་ཆུང་ཡིན་དུས་པཱ་ལགས་ཀྱིས་ཁྱེད་རང་རྒྱབ་ལ་འཁྱེར་ནས་གོམ་བགྲོད་ལ་ཕེབས་ཀྱི་རེད། ཨ་ལས། ང་ཆུང་ཆུང་ནས་འགྲོ་གི་ཡོད་རེད་པས། རེད། བསྟན་འཛིན། ང་ཚོ་ཚང་མ་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དང་སྐད་འབོད་ལ་ད་བར་མ་ཕྱིན་ནས་བསྡད་མེད་པ་རེད་པ་རྨོ་ལགས། རེད་རེད། འདི་ང་ཚོས་བྱེད་ཐུབ་པ་ཞིག་ཡིན་ཙང་ལོས་བྱེད། ལོས་འགྲོ། འདི་ང་ཚོའི་ལས་འགན་རེད་པ། བསྟན་འཛིན་ཙམ་མ་ཟད་རིག་བཟང་ཁྱེད་རང་ཡང་དམར་འབྱར་དང་ཆུང་ཆུང་ཡིན་པའི་སྐབས་ལ་པཱ་ལགས་ཀྱི་རྒྱབ་ལ་བསྣམས་ཕེབས་ཀྱི་རེད། ཨ་ལས། རེད་རེད་ཨ་མས། ཨ་མས་རིག་བཟང་དང་བསྟན་འཛིན་ཁྱེད་རང་གཉིས་གྲོད་ཁོག་ནང་ཡོད་པའི་སྐབས་སུ་ཡང་ཕྱིན་ཡིན། ཨ་ལས། བོད་ནང་གི་གནས་སྟངས་སྐོར་བསམ་བློ་བཏང་དུས་ང་རའི་གཟུགས་པོའི་དཀའ་ངལ་ཚང་མ་རྦད་དེ་བརྗེད་འགྲོ་གི་འདུག། རེད་རེད། དངོས་གནས་རེད། ཨ་ལས། བྱས་ན་ང་རང་ཨ་མའི་གྲོད་ཁོག་ནང་ཟླ་བ་8ཙམ་ཡིན་ས་རེད། ངའི་སྐྱེས་སྐར་ཟླ་བ་4པའི་ཚེས་12ཉིན་རེད་པ་ཨ་མ་ལགས། རེད་རེད། རིག་བཟང་གིས་རྩིས་ཡག་པོ་ཞེ་དྲག་བརྒྱབ་གནང་སོང་ཨ། ངའི་སྐྱེས་སྐར་ཟླ་4པའི་ཚེས་24ཉིན་རེད་པ། ཅོ་ཅོ། ཨ་མ་ལགས་གསུམ་བཅུའི་དུས་དྲན་ལ་ཕེབས་དུས་ང་རང་ཨ་མ་ལགས་ཀྱི་གྲོད་ཁོག་ལ་ཟླ་བ་ག་ཚོད་རེད་དོ། ད་ཡང་བསྟན་འཛིན་གྱིས་ཨང་རྩིས་ནང་ལ་བསྐུར་སོང་། འོ་ཡ། ད་ང་ཚོ་སྤྱི་ཁང་ལ་དུས་ཚོད་ཏག་ཏག་སླེབས་སོང་། ནས་མི་མང་པོ་ཞིག་ད་ཕེབས་ཤག། འདུག་འདུག། ཐུགས་རྗེ་གནང་། དེའི་རྗེས་ལ་ཚང་མས་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། ཐུགས་རྗེ་གནང་། ཚང་མ་ལ་བཞུགས་གདན་འཇགས་རོགས་གནང་། དེ་རྗེས་ས་གནས་འགོ་འཛིན་མཆོག་ནས་གསུང་བཤད་གནང་རྒྱུ། མི་ལོ་67གོང་གི་ད་རིང་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཆོལ་གསུམ་བོད་མི་ཚོས་བོད་འབྱོར་རྒྱ་དམག་གི་རྩུབ་སྤྱོད་འོག་ལ་ཡ་བཟོད་པའི་མཐའ་ཟད་དེ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་སྤེལ་དགོས་བྱུང་བར་བརྟེན། རྒྱ་དམག་གི་དྲག་གནོན་འོག་ལ་ཡ་བོད་མི་ཁྲི་ཕྲག་དུ་མའི་གཅེས་པའི་ལུས་སྲོག་ཤོར་བ་མ་ཟད། བོད་མི་ཁྲིམས་མཐུན་གྱི་གཞུང་དགའ་ལྡན་ཕོ་བྲང་དང་། དེའི་རྗེས་སུ་བསྙེགས་མཁན་གྱི་བོད་མི་ཁྲི་བརྒྱད་ཙམ་བཙན་བྱོལ་དུ་གྱུར་བ་རེད། ང་རང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་སྔར་བྱུང་མ་མྱོང་བའི་མུན་ནག་དང་ གཉན་འཕྲང་ཆེ་ཤོས་ཀྱི་དུས་སྐབས་ཅིག་ལ་གདོང་ལེན་བྱེད་དགོས་བྱུང་ཡོད་རེད། ད་རིང་གི་དུས་དྲན་མཛད་སྒོ་འདི་ཡི་བརྒྱུད་ནས་ལུས་སྲོག་ཤོར་བའི་དཔའ་བོ་དཔའ་མོ་རྣམས་ལ་ཡང་རྗེས་དྲན་བསྔོ་སྨོན་དང་། རྒྱ་གཞུང་གི་བཙན་གནོན་མནར་གཅོད་ལའང་གཉའ་མི་ཞུམ་པའི་གཞིས་ལུས་སྤུན་ཟླ་རྣམས་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། ད་རིང་གི་གོ་སྐབས་འདི་ཡི་བརྒྱུད་ནས་བོད་ཀྱི་བདེ་དོན་འཐབ་རྩོད་དང་བོད་མི་ཡི་སྤྱི་ཚོགས་བདེ་དོན་ཐོག་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་རོགས་རམ་གནང་མཁན་གྱི་སྲིད་གཞུང་དང་ཚོགས་སྡེ་ཁག་སྒེར་པ་བཅས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་ཅིང་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་སྨོན་ལམ་དུས་སུ་སྨིན་པའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ས་གནས་འགོ་འཛིན་མཆོག་ཐུགས་རྗེ་གནང་། དེ་རིང་གི་གཞུང་འབྲེལ་གྱི་མཛད་སྒོ་དེ་གར་མཇུག་བསྒྲིལ་བ་ཡིན། ཐུགས་རྗེ་ཆེ། དེ་ཁྱོད་གསན་རོགས་གནང་། མི་མང་ཚོ་ཚོགས་ཁང་གི་ཕྱི་ལོགས་ལ་ཡ་འཛོམས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བསྟན་འཛིན་དང་རིག་བཟང་། བོད་ཀྱི་རྒྱལ་དར་འདི་ཡར་ཁ་ཐུག་ཆ་ནས་ཁྱེར་ཨ། ལགས་སོ་སྤོ་ལགས། ཨ་མ་ལགས་གཟིགས་དང་། ཕ་གིའི་ཨ་ཅག་དེ་གྲོད་ཁོག་ཆེན་པོ་འདུག་ག། ཁོང་གི་གྲོད་ཁོག་ནང་ཕྲུ་གུ་ཡོད་རེད་པས། རེད་རེད་བསྟན་འཛིན། ཁོ་རང་ཕྲུ་གུ་ཕལ་ཆེར་ཟླ་བ་8་ཙམ་འདྲ་བོ་འདུག་སྙིང་རྗེ། ཨ་མ་ལགས་ཀྱང་སྔ་མ་དེ་འདྲའི་སྐབས་སུ་ཕེབས་པ་རེད་པ། རེད་རེད་ཨ་མས། ཨ་མ་མང་པོ་ཨ་ཅག་ཕ་གི་འདྲ་བོ་ཕེབས་ཀྱི་ཡོད་རེད་ད། ཨ་ལས། ཕ་གིའི་སྤོ་ལགས་དང་རྨོ་ལགས་གཉིས་ཧ་ཅང་རྒན་གོག་རེད་འདུག་ག། ཁོང་ཚོ་ཡང་ཕེབས་འདུག་ག། རེད་རེད་ཨ་མས། ཁོང་ཚོ་ལོ་ལྟར་ཕེབས་ཀྱི་འདུག། ཁོང་ཚོ་སེམས་ཤུགས་ཆེན་པོ་འདུག་ཨ། དངོས་གནས་སེམས་ཤུགས་ཆེ་བ་ལ། མི་ཚང་མ་ལོ་ལ་སེམས་ཤུགས་དེ་འདྲ་པོ་དགོས་རེད། སེམས་ཤུགས་སྐྱེ་དགོས་རེད། ཨ་མ་ལགས། ཕ་གིའི་ཅོ་ཅོ་གི་ཞབས་བདེ་པོ་མེད་ས་རེད། ཁོང་གིས་འཁར་རྒྱུག་བསྣམས་བྱས་ཕེབས་འདུག་ག། ཁོ་རང་ཡང་ལོ་ལྟར་ཕེབས་ཀྱི་རེད་སྙིང་རྗེ། ཁོང་ཚོ་འདྲ་པོ་མཐོང་དུས་སེམས་ཤུགས་འཕར་མ་སྐྱེ་གི་འདུག། འདུག་འདུག་ཨ་མ་ལགས། ང་རང་ཡང་གསུམ་བཅུའི་དུས་དྲན་ནམ་ཡང་མ་ཆད་པར་འགྲོ་གི་ཡིན། དཔེ་ཡག་པོ་རེད་ཨ་མས། འགན་འཁྱེར་དགོས་རེད་ད་བུ་མོ། ང་ཚོ་མི་རེ་ངོ་རེ་ལ་འགན་འཁྲི་ཡོད་རེད་ད། རེད་རེད། བསྟན་འཛིན་དང་རིག་བཟང་ཁྱེད་རང་གཉིས་ཀྱིས་སོ་སོའི་ལུང་པའི་ལོ་རྒྱུས་ཤེས་ཡ་གལ་ཆེན་པོ་རེད། སོ་སོའི་རྒྱལ་ཁབ་ཀྱི་ལོ་རྒྱུས་ཤེས་ན་སོ་སོའི་རྒྱལ་ཁབ་ལ་ཡ་སྤོབས་པ་སྐྱེ་གི་རེད། དེ་བཞིན་མི་རིགས་གཞན་ལ་ཡ་འགྲེལ་བཤད་ཡག་པོ་རྒྱག་ཐུབ་ཀྱི་རེད། ལགས་སོ་པཱ་ལགས། རྗེས་ལ་ང་རང་ཆེན་པོ་ཆགས་དུས་ཡག་པོ་སྦྱོང་གི་ཡིན། ང་རང་ཡང་བོད་ཀྱི་ལོ་རྒྱུས་ཡག་པོ་སྦྱོང་གི་ཡིན། དམིགས་བསལ་གྱིས་བོད་ཡིག་ལ་ཐུགས་སྣང་ཡག་པོ་བྱེད་དགོས་རེད། ལགས་སོ་པཱ་ལགས། བོད་ནང་ལ་ཡོད་པའི་སློབ་ཕྲུག་དེ་ཚོ་སྙིང་རྗེ་ཡ་རེད། ཁོང་ཚོ་ལ་ཡ་ཁྱེད་རང་ཚོ་ནང་བཞིན་བོད་ཡིག་སྦྱང་ཡ་གི་གོ་སྐབས་ཡོད་མ་རེད། ཨ་ལས། ཁོང་ཚོའི་སློབ་གྲྭའི་ནང་བོད་ཡིག་བསླབ་ཀྱི་ཡོད་མ་རེད་པས། རེད་རེད། བསླབ་བཅུག་གི་ཡོད་མ་རེད། དེ་བྱས་ནས་སློབ་ཀྱི་ཡོད་མ་རེད། ཨ་ལས། སྙིང་རྗེ། བྱས་ན་ང་ཚོའི་སྤུན་མཆེད་མང་པོ་བོད་ལ་ཡོད་པ། ཁོང་ཚོའི་གནས་སྟངས་ཀྱང་གཅིག་པ་རེད་པ། རེད་བསྟན་འཛིན། པཱ་ལགས་ཀྱི་ཚ་བོ་ཚ་མོ་ལ་ཡ་བོད་ཡིག་སྦྱོང་རྒྱུའི་གོ་སྐབས་ཡོད་མ་རེད། པཱ་ལགས་སེམས་པ་སྐྱོ་མ་གནང་ཨ། ཁོང་ཚོ་ལ་བོད་ཡིག་ངས་རྗེས་མ་བསླབ་ཆོག། བསྟན་འཛིན་དང་རིག་བཟང་ཁྱེད་རང་གཉིས་ལ་འགན་འཕར་མ་ཡོད་རེད། རྗེས་མ་ཁྱེད་རང་གཉིས་ཀྱིས་སོ་སོའི་སྤུན་མཆེད་ཚོ་ལ་ཡ་བོད་ཡིག་བསླབ་དགོས་རེད། ལགས་སོ་པཱ་ལགས། ང་རང་ད་ལྟ་བོད་ཡིག་ཡག་པོ་སྦྱོང་གི་ཡིན། རྗེས་མ་ཁོང་ཚོ་ལ་ཡག་པོ་བསླབ་ཐུབ་ཀྱི་རེད་པ། རེད་རེད་བསྟན་འཛིན། ཁྱེད་རང་གཉིས་ཀྱིས་ག་ཚོད་ཡག་ག་ཤེས་ན་དེ་ཚོད་ཀྱིས་ཡག་ག་བསླབ་ཐུབ་ཀྱི་རེད། ལགས་སོ་པཱ་ལགས། པཱ་ལགས། ངས་གཅིག་གསན་རོགས་གནང་། ད་རིང་གི་གཞུང་འབྲེལ་མ་ཡིན་པའི་མཛད་རིམ་འདི་ང་ཚོ་ས་གནས་གཞོན་ནུ་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས། ས་གནས་ཆོལ་གསུམ་གཅིག་སྒྲིལ་ཚོགས་པ་བཅས་ནས་གོ་སྒྲིག་ཞུ་གི་ཡོད། དེ་ནས་ནན་ཏན་དུ་ཞུ་ཡས་གཅིག་ལ། གོམ་བགྲོད་ལ་ཕེབས་དུས་བང་གཅིག་རང་སྒྲིག་རོགས་གནང་། ཕན་ཚུན་བཀའ་མོལ་རྩ་བ་ནས་མ་གནང་རོགས། སློབ་ཕྲུག་ཚོས་ལམ་དུ་རྔན་པ་དང་འགྱིག་བྱི་རིལ། འཁྱག་པ་བྱི་རིལ་སོགས་མཆོད་པ་དང་། གཞུང་ལམ་གྱི་ཁྲོམ་གཞུང་གི་ཚོང་ཁང་ལ་ཕེབས་པ་དང་། རྩེད་མོ་རྩེ་བ་དང་གད་མོ་ཤོར་བ་སོགས་རྩ་བ་ནས་མ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ལོ་གྲངས་67་ཕྱིན་ཡོད་ཀྱང་ང་ཚོའི་གནས་སྟངས་རང་འཇགས་རེད། ང་ཚོའི་རྩ་བའི་བླ་མ་ཕ་ཡུལ་ལ་ཕེབས་ཐུབ་ཀྱི་ཡོད་མ་རེད། ཆོལ་ཁ་གསུམ་གྱི་གཞིས་ལུས་བོད་རིགས་སྤུན་ཟླ་རྣམས་ལ་ཡང་སོ་སོའི་རྩ་བའི་བླ་མ་མཇལ་བའི་གོ་སྐབས་དང་རང་དབང་ཡོད་མ་རེད། ཁོང་ཚོ་ལ་ཆོས་དང་རིག་གཞུང་སྐད་ཡིག་གང་གི་ཆ་ནས་རང་དབང་ཡོད་མ་རེད། བོད་ནང་དུ་ཕྲུ་གུ་ཚོ་ལ་ཡང་བོད་ཡིག་སྦྱང་རྒྱུའི་གོ་སྐབས་དང་རང་དབང་ཡོད་མ་རེད། ང་རང་ཚོའི་བོད་རིགས་སྤུན་ཟླ་རྣམས་རྒྱ་ནག་དམར་པོའི་གཞུང་གི་འོག་ལ་ཡང་ད་དུང་མུ་མཐུད་ནས་མྱངས་བཞིན་ཡོད་རེད། ང་ཚོ་ཡང་བཙན་བྱོལ་རང་འཇགས་རེད། འདི་ཚོ་ང་ཚོས་ནམ་ཡང་དྲན་པ་བརྗེད་ཀྱི་ཡོད་མ་རེད། ཕྱི་ལོ་1959་ཟླ་བ་3་པའི་ཚེས་10། ད་རིང་གི་ཉིན་མོ་ང་ཚོའི་ལུང་པ་ཤོར་བ་རེད། ད་རིང་གི་ཉིན་མོ་ང་ཚོའི་སྤུན་མཆེད་མང་པོ་རྒྱ་མིས་བསད་པ་རེད། ང་ཚོའི་རྩ་བའི་བླ་མ་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་སོ་སོའི་ལུང་པ་དང་མི་མང་བཞག་ནས་བཙན་བྱོལ་དུ་ཕེབས་དགོས་བྱུང་བ་རེད། ད་རིང་གི་ཉིན་མོ་ང་ཚོའི་སྤོ་སྤོ་རྨོ་རྨོ་དང་ཕ་མ་རྣམས་རང་ཡུལ་བཞག་ནས་མི་ཡུལ་ལ་སླེབས་དགོས་བྱུང་ཡོད་རེད། ད་རིང་གི་ཉིན་མོ་ང་ཚོའི་རྒྱལ་ཁབ་ཡོད་པ་ནས་རྒྱལ་ཁབ་མེད་པ་ཆགས་པ་རེད། དེ་འདྲ་སོང་ཙང་ད་རིང་གི་ཉི་མ་འདི་ང་ཚོས་ནམ་ཡང་དྲན་པ་བརྗེད་མི་སྲིད་པའི་ཉིན་མོ་ཞིག་རེད། འདས་པའི་ལོ་67་རིང་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོའི་བཙན་བྱོལ་བ་མི་རབས་གཉིས་པ་མི་ཡོངས་ལ་ཡ་སྲོལ་རྒྱུན་དང་དེང་རབས་གཉིས་ཀའི་ཤེས་ཡོན་ཐོབ་ཡོད་རེད། ང་ཚོ་མི་རབས་གཞོན་པ་རྣམས་ལ་ཡ་ང་ཚོའི་ཕ་མ་ལས་ལྷག་པ་གོ་སྐབས་མང་པོ་ཐོབ་ཡོད་རེད། ད་ང་ཚོའི་ཤེས་ཡོན་དང་ཉམས་མྱོང་རྣམས་བོད་སྤྱི་པའི་དོན་དུ་བེད་སྤྱོད་གཏོང་རན་འདུག། བོད་མི་འཐབ་རྩོད་ཀྱི་འགན་འདི་ང་ཚོའི་མི་རབས་གཞོན་པ་ཚོས་འཁྱེར་རྒྱུའི་དུས་ལ་སླེབས་ཤག། གཞོན་སྐྱེས་ཚོ་ཐོན་ཤོག། ལོངས་ཤོག། ད་འགན་འཁྱེར་ཤོག། ང་ཚོ་ལ་ཁ་ཡེ་མ་ཡེ་བྱེད་དུས་ཚོད་ཡོད་མ་རེད། ཚང་མས་རིག་པ་སྒྲིམ་ཤོག། བོད་རྒྱལ་ལོ། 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 སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རང་དབང་དགོས། རང་དབང་དགོས། ང་ཚོ་བོད་ལ་རང་དབང་དགོས། བདེན་པ་ཡོད། བདེན་པ་ཡོད། ཚང་མ་རུག་རུག་ཞུ་རོགས་གནང་། ཚང་མས་གོམ་བགྲོད་ཡག་པོ་ཞེ་དྲག་གནང་སོང་། ལྷག་པར་དུ་སློབ་ཕྲུག་ཚོ་ཧ་ཅང་ཡག་པོ་གནང་སོང་། ཐུགས་རྗེ་ཆེ། ཉི་མ་ཚ་པོ་ཞེ་དྲག་ཡོད་ཙང་ཚང་མས་ཆབ་ཡག་པོ་མཆོད་རོགས་གནང་། ང་ཚོ་དུས་ཚོད་མང་པོ་ཞུ་གི་མེད། དང་པོ་དེ་ལ་གསུམ་བཅུའི་དྲན་གླུ་ཕུལ་རྒྱུ།